གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ནང་ལ་དངུལ་བླུག་ཡས་ཤིག་ནང་ལ་ཡིན། སྤྱི་འཐུས་ལབ་མཁན་ཚོ་ད་ལྟ་བར་དུ་མ་རྩ་དངུལ་སྐར་མ་5་ཅིག་བླུགས་མེད་པ་རེད། ད་ཁ་སང་གཅིག་བླུག་གི་ཡིན་ཟེར་བ་ས། ག་ཚོད་བླུག་གི་ཡིན་ན་འབུམ་10་བླུག་གི་ཡིན། སྐལ་རྡོར་ལགས་དང་ཌོག་ཊར་དཀོན་མཆོག་ལགས་དེ་ཕེབས་དུས་ཙམ་པ་ལ་འགྲེལ་བཤད་ད་གཙང་མ་ཅིག་མ་རྒྱག་པ་ལབ་དགོས་རེད། སུ་ཕྱིན་ཡོད་མེད་དེ་ངས་ཤེས་ཀྱི་ཡོད། ཡིན་ནའི་འགྲེལ་བཤད་ག་རེ་བརྒྱབ་ཡོད་མེད་ངས་ཤེས་ཀྱི་མེད། ལོ་5་10་ཟེར་དེ་ང་ད་རིང་མ་གཏོགས་གོ་མ་སོང་། མཆོག་དེ་འཚམས་གཟིགས་ལ་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ངའི་དྲི་བ་དེ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒང་ལ་ཆགས་ཀྱི་འདུག་ང་རང་འདི་ནང་ལ་དངུལ་བླུག་ཡས་ཤིག་ནང་ལ་ཡིན། ད་ཉི་མ་སྐལ་རྡོར་ལགས་དང་ཌོག་ཊར་དཀོན་མཆོག་ལགས་དེ་ཕེབས་དུས་ཙམ་པ་ལ་དེ་དུས་འགྲེལ་བཤད་ད་གཙང་མ་ཅིག་མ་རྒྱག་པ་ལབ་དགོས་རེད། ག་རེ་ཞུ་དགོས་རེད། ང་ཚོ་ལ་དེ་དུས་ད་དེ་ནས་མར་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཊརམ་འདི་ལོ་5་དང་ལོ་10་གི་ཊརམ་ལབ་ནས་འདུག་ཟེར་ནས་གསུངས་སོང་། ཨ་ནི་ང་ཚོས་དེ་དུས་ལོ་5་ནང་ལ་བཞག་ཡས་བྱས། ད་ད་ལྟའི་ཆ་ལ་དེ་མར་ཅིག་དངུལ་དེ་མར་ཅིག་འཐེན་གྱི་ལབ་དུས་ཙམ་པ་ལ་སོ་སོ་གིས་བཙོང་དགོས་ཡས་ཅིག་ཤེར་དེ་བཙོང་དགོས་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ད་བཙོང་བ་ར་བྱས་ན་ད་ག་པར་བཙོང་ག་འགྲོ་གི་ཡོད་མེད་ད་ཅིག་ཡོད་ར། དེ་ཚོ་ཏན་ཏན་ཅིག་ཧ་གོ་གི་མི་འདུག་དང་པོ་ངས་ལ། ཨ་ནི་འདི་ད་ད་ལྟ་ངའི་དྲི་བ་དེ་འདི་ཡིན། ཁ་སང་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་འདི་ཅིག་གསུངས་སོང་། གྲོས་ཚོགས་ལ། ད་ལྟ་གི་གནས་སྟངས་འདི་འདུག་སེ་བྱས་ནས་བསྡད་པ་ར་བྱས་ན། ཨ་ནི་2026་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་མར་སྒོ་རྒྱག་ཡས་ཀྱི་འདུག་སེ་བྱས་ནས་བང་བསྒྲིགས་བཞག་ཡོད་ཟེར་ལབ་ནས་དེ་འདྲ་ཅིག་གསུངས་སོང་། ཨ་ནི་འདི་གལ་སྲིད་གནས་སྟངས་ད་ག་རང་བསྡད་པ་ར་བྱས་ན། ཨ་ནི་འདི་2026་ལ་སྒོ་རྒྱག་ཡས་ཀྱི་འདི་ནང་ལ་ད་ག་རང་བསྡད་ཀྱི་རེད་པས་ཟེར་ལབ་ནས། འོ་དེ་ཅིག་བཀའ་འདྲི་ཞུ་ཡས་ཡིན། ཐུགས་རྗེ་གནང་། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་ད་ལུང་པ་གང་བཤད་ཚར་བ། ད་གྲོས་ཚོགས་ནང་ཆུ་ཚོད་མང་པོ་བཤད་ཚར་ཡིན། འདི་སྒང་ལ་ཁྱེད་རང་མ་རྩ་བླུགས་ཡོད་གསུང་གི་འདུག་ཨ་ནི་སྦྱིན་བདག་དེ་གས་དེ་ཚོགས་འདུ་ཚོགས་ཤོག་ལབ་ན་ཡོང་རོགས་བྱེད་མི་འདུག་མི་25་ཅིག་གིས་མ་རྩ་བླུགས་ཡོད་རེད། རེད་བ། མི་དྲུག་བདུན་10་བར་དུ་ཡོང་རོགས་བྱེད་མི་འདུག་ཚོགས་འདུ་ནང་ལོགས་ལ་སོ་སོའི་དངུལ་བླུགས་བཞག་ཡོད་རེད་ད། སོ་སོའི་དངུལ་བདག་པོ་རྒྱག་ཡས་ཀྱི་ཐོག་ལ་ཚོགས་འདུ་ཚོགས་ལབ་ན་ཡོང་རོགས་བྱེད་ཀྱི་མི་འདུག་དེ་འདྲས་རེད་ད་དོ་ན། ད་ལྟ་ཡོད་བཞག་པའི་གི་མ་རྩ་དེ་གི་ནི་ཁུངས་འཁྱོལ་ཡ་ཁོ་རང་རེད་མི་འདུག་ཁ་ཤས་ཀྱིས་མ་རྩ་བླུག་རྒྱུ་ལབ་ཀྱི་འདུག་ནང་སྲིད་ལས་ཁུངས་འགྲོ་བསྡད་ཀྱི་འདུག་གངས་ལྗོངས་ཁང་དཔལ་འབྱོར་ཞབས་ཞུ་ཁང་ག་རེ་བྱས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ལབ་ཀྱི་འདུག་ནང་སྲིད་ལས་ཁུངས་དེ་ཁེ་མེད་ཚོགས་པ་རེད། སྤྱི་ཚོགས་ཞབས་ཞུའི་ཚོགས་པ་རེད། ད་ལྟ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་ཚོང་གི་སྡེ་ཚན་རེད། དེ་ད་མ་རྩ་བླུག་མཁན་ཚོ་གིས་ཧ་གོ་དགོས་རེད་བ། དེ་ནང་ལ་མ་རྩ་བླུག་མཁན་ཁ་ཤས་ཤིག་ཤེས་ཀྱི་འདུག་ཁོང་ཚོ་ག་རེ་ཟེར་ན་སི་ཊོག་དང་དེ་འདྲའི་སྒང་ལ་དེ་བྱེད་ཀྱི་ཡོད་ཟེར། འདི་ནང་ལ་མི་གཉིས་གསུམ་ཁོ་རང་ཚོགས་འདུ་ལ་ཕེབས་ཀྱི་འདུག་ཁོ་རང་ཚོ་གི་གནས་སྟངས་དེ་གསུང་གི་འདུག་དེའི་ཚུར་དེ་དུས་སྐབས་དེ་དུས་འགྲེལ་བཤད་ག་རེ་རྒྱག་དགོས་ན་ང་ནི་ཤེས་ཀྱི་མེད། སུ་ཕྱིན་ཡོད་མེད་དེ་ངས་ཤེས་ཀྱི་ཡོད། ཡིན་ནའི་འགྲེལ་བཤད་ག་རེ་བརྒྱབ་ཡོད་མེད་ངས་ཤེས་ཀྱི་མེད། ལོ་5་10་ཟེར་དེ་ང་ད་རིང་མ་གཏོགས་གོ་མ་སོང་། མ་རྩ་ལོ་5་རིང་ག་རེད་10་རིང་ག་རེད་ཟེར་ཡ་ཚོ་ཡོད་རེད། ད་རིང་མ་གཏོགས་གོ་མ་སོང་། ད་ཡིན་ནའི་དོན་དག་ག་རེ་རེད་ཟེར་ན། མ་རྩ་བླུག་ཡས་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་ Non Banking Financial Corporation འདིའི་འོག་ལ་ཡ་སའི་བཙུགས་ཡོད་རེད། Non Banking Financial Corporation ཟེར་དེ་ཚོང་གི་སྡེ་ཚན་རེད། རེད་བ། དེ་ཡིན་དུས་ཙམ་པ་ཚོང་གི་འགྲོ་སྟངས་གཞིར་བཟུང་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་ད་དེའི་ནང་ལ་མ་ཤེར་ཉོས་བཞག་པ་དེ་ཚོ་ཤེར་རང་རེད། ཤེར། ཤེར་དེ་འཛམ་བུ་གླིང་ག་པར་ཡིན་པ་ཡིན་ནའི་ཤེར་ཕར་ཚུར་ཚོང་རྒྱག་དགོས་རེད་མ་གཏོགས་ཅིག་གིས་ད་དཔལ་འབྱོར་ལས་ཁུངས་ཀྱིས་ཡར་ཤེར་ཉོས་ནས་བྱས་ཡོད་མ་རེད་བ། འདི་བྱས་པ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་འདིའི་ནང་ལོགས་ལ་ཨ་ནི་ཚང་མ་དཔལ་འབྱོར་ལས་ཁུངས་ཆགས་འགྲོ་གི་འདུག་གཞུང་མང་བོད་མིའི་སྒྲིག་འཛུགས་ག་ཅིག་དངུལ་ཆགས་འགྲོ་གི་འདུག་འདི་དང་པོ་ནས་འགོ་བཙུགས་དུས་ནས་བྱས་ནས་མང་ཚོགས་ལ་གསལ་པོ་ཡོད་མེད་ངས་གསལ་པོ་བཟོ་ཡོད་མེད་ང་ཤེས་ཀྱི་མེད། གང་ལྟར་ང་ཚོ་ཡར་སླེབས་ནས་གནས་སྟངས་ཅིག་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་སྒྲུང་མང་པོ་ཞེ་པོ་ཅིག་གོ་གི་འདུག་རེད་བ། ཨ་ནི་ཅིག་དགོན་པ་ཁག་ལ་དངུལ་མང་དགོན་པ་ཁག་དངུལ་ཡོད་པ་ཚོས་ག་ཚོད་ཁྲིམས་མཐུན་ཉར་བསྡད་ཡོད་རེད། ཕྱི་རྒྱལ་མི་ཚོ་སུཊ་ཀེས་ནང་ལ་དངུལ་འཁྱེར་ཡོང་གི་འདུག་ཁོ་ཚོ་དེ་དངུལ་ནག་པོ་དེ་ང་ཚོ་དཀར་པོ་ག་འདྲ་བཟོ་ཐུབ་ཀྱི་རེད་བོད་སྐད་ལ། རེད་བ། ད་ད་ལྟ་མ་རྩ་ཡོད་པ་དེ་ག་ནས་ཚོང་གི་སྡེ་ཚན་གྱི་ཐོག་ནས་དངོས་གནས་ Chief Executive Officer དང་ Financial Officer དང་ཅིག་ཚང་མ་བཙུགས་དགོས་ཀྱི་ཡོད་ན་ད་ག་རང་ལ་ཨ་ལས་གླ་ཆ་སྤྲད་ཡ་ཁོ་རང་ལ་འབུམ་90་ལྷག་ཞིག་འགྲོ་གི་འདུག་ཨ་ནི་མ་རྩ་ཁོ་རང་འབུམ་550་ཙམ་མེད་བ། དེ་ག་ལ་བོད་མིའི་སྒྲིག་འཛུགས་ཀྱི་500་བྱས་དེ་ག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཡ་50་བྱས་ནས་ཀོ་རོར་7་ཆགས་མ་མེད་བ། དང་པོ་རེ་བ་འདྲ་བོ་དེ་ལྷན་ཁང་ཁག་གི་མ་དངུལ་འཛུགས་མཁན་དེ་ནང་ལ་ཡང་བཅུག་ཡག་བསམ་བློ་བཏང་ཡོད་ས་དེ་ཚོ་ཉེན་ཁ་ཆེན་པོ་རེད་བ། ཚོང་ལབ་མཁན་དེ་ནང་ལོགས་ལ་གྱོང་ཕྱིན་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བོང་བུ་མཉམ་དུ་བཏོན་ཡ་རེད་དོ། དེ་ཡོང་ཐབས་ཁོ་རང་ཡོད་མ་རེད། བྱས་ཙང་ད་ད་ལྟ་ཡིན་ནའི་སོན་དགོས་ཀྱི་ཡོད་ན་མ་རྩ་བླུག་ལབ་ཀྱི་ཡོད་བ། ཨ་ནི་མ་རྩ་ཆེ་སུ་བླུག་ན་ཨ་ནི་ཚོང་གི་ངོ་བོ་ཐོག་ནས་ད་རྦད་ཚོང་གི་ཐག་གཅོད་བྱེད་སྟངས་འཛིན་སྐྱོང་གི་ཚོང་ལབ་མཁན་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་དཔལ་འབྱོར་ལས་ཁུངས་ངོས་བསྡད་ཡོད་དུས་ཙམ་པ་ཐག་གཅོད་ག་རེ་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ནང་བཞིན་བྱེད་དགོས་རེད་བ། གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་དང་ཅིག་ཚོང་ལབ་མཁན་དེ་ལ་དེ་འདྲའི་བཀའ་འཁྲོལ་ཞུས་ནས་སྒུག་བསྡད་ཡ་ཡོད་མ་རེད་བ། ཐག་གཅོད་ཐག་ཐག་ཐག་བྱས་འགྲོ་དགོས་རེད་མ་གཏོགས་ཅིག་དེ་ལ་འགན་འཁྱེར་མཁན་ཚོ་ཡིན་ནའི་གླ་ཆ་ཆེ་སུ་སྤྲད། ད་ད་ལྟ་ཚང་མ་དཔལ་འབྱོར་ལས་ཁུངས་བྱས་བསྡད་ཡོད་ད། ང་ཡང་འདི་འགན་འཛིན་ལྷན་ཚོགས་ནང་ལ་བཞག་བཞག་ཡོད། ད་ཁ་སང་གྲོས་ཚོགས་ཀྱི་ཐག་གཅོད་བྱས་མ་ཤེར་བདག་པོ་དེ་ཚོ་ནང་ལོགས་ནས་འགན་འཛིན་གཉིས་ཤིག་བསྐོས་ན་ཟེར་ན་ཁྱོད་ཚོ་ནང་ནས་ལབ་མཁན་ཡོང་ད། འགན་འཁྱེར་གྱི་ཡོད་མ་རེད་སུ་གཅིག་གིས། སྤྱི་འཐུས་ནང་ལོགས་ནས་མང་པོ་ལབ་ཀྱི་ཡོད་རེད། ངས་སྤྱི་འཐུས་ལབ་མཁན་ཚོ་ད་ལྟ་བར་དུ་མ་རྩ་དངུལ་སྐར་མ་5་ཅིག་བླུགས་མེད་པ་ལས། ད་ཁ་སང་གཅིག་བླུག་གི་ཡིན་ཟེར་ས་ག་ཚོད་བླུག་གི་ཡིན་ན་འབུམ་10་བླུག་གི་ཡིན། འབུམ་10་ག་རེ་ཕན་གི་རེད། རེད་བ། བྱས་ཙང་དེ་ཚོ་དངོས་ཡོད་གནས་ཚུལ་ཚང་མ་ལ་བལྟས་བྱས་མ་འོངས་པ་རྦད་ཁྱེད་རང་ཚོ་ལ་བློ་ཡ་མེད་པ་ཆགས་པ་ལས། ཨ་ནི་2026་ནང་ལ་ཡང་གལ་སྲིད་ང་ཚོ་སྒོ་རེ་བརྒྱབ་པ་ཡིན་ན་ཨ་ནི་མ་རྩ་ཕར་སློག་ཐུབ་ཅིག་ཡང་དང་ཆགས་མེད། ད་ལྟའི་གི་ཁྲིམས་དང་སྒྲིག་གཞིའི་ཐོག་ནས་དཀའ་ངལ་མང་པོ་དེ་ཚོ་ཚང་མ་ལོ་རྒྱ་གར་གྱི་དངུལ་ཁང་ཆེན་མོའི་གི་འོག་ནས་དེབ་སྐྱེལ་བྱས་བཞག་རྒྱུ་རེད། Reserve Bank of India གི་འོག་ནས། འོ་གཞུག་མ་མེད་པ་བཟོ་དགོས་ཡོད་ནས་འདིའི་བརྒྱུད་རིམ་ཚང་མ་ལོ་Reserve Bank གི་འགྲོ་སྟངས་གཞི་བཟུང་བྱས་ནས་མར་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་ཚོ་ད་ག་སེ་སྒོ་རྒྱག་གི་ཡིན་ད་ནི་སྒེར་གྱི་ཚོང་པ་ཅིག་སྒོ་རྒྱག་པ་ནང་བཞིན་བྱས་བྱས་ཡོད་མ་རེད། ད་འདི་ལ་པྲོ་སེ་སི་ཚང་མ་འགྲོ་དགོས་རེད། ད་འདི་ཚོ་ལ་འགྲོ་སོང་འགྲོ་དགོས་རེད། ལས་བྱེད་ཚད་ལྡན་ཅིག་མེད་པ་ཡིན་ན་དུས་ཚོད་ཏག་ཏག་ལ་སྙན་ཐོ་ཅིག་མ་བཏང་བ་ཡིན་ནའི། རེ་གུ་ལེ་ཤན་བདུན་ཞིག་གི་འོག་ལ་ང་ཚོ་སྙན་ཐོ་བཏང་དགོས་ཀྱི་འདུག་འདི་དུས་ཚོད་ཏག་ཏག་མ་བཏང་བ་ཡིན་ན་ཆད་པ་རྒྱག་གི་ཡོད་རེད། ཆད་པ་ཁ་ཤས་ཕོག་ཚར་རེད། རེད་བ། དེ་ཚོ་དངོས་ཡོད་གནས་སྟངས་མང་པོ་ཅིག་ལ་ལྟ་ཡོང་དུས་ཙམ་པ་མི་ཁྱེད་རང་ཚོའི་ཀུན་སློང་ཡག་པོ་ཅིག་ཐོག་ནས་ཁ་ཤས་ཀྱིས་གསུང་གི་འདུག་བོད་པ་སྐྱོ་བ་ཚོ་ཅིག་ཕན་ཐོགས་ན་བསམ་ནས་མ་རྩ་ལ་ཕན་ཐོགས་ན་བསམ་ནས་ང་ཚོས་བྱས་པ་ཡིན་ལབ་གི་འདུག་དེ་ཡིན་པ་ཡིན་ན་ད་ལྟ་རྙོག་དྲ་ཞེ་དྲག་བཤད་དགོས་ཡ་མི་འདུག་བ་ནི། སུད་སི་ལ་ཁ་སང་མི་གཅིག་ཡོད། ཁོ་རང་མ་རྩ་མང་ཤོས་བླུགས་ཡོད་རེད། ཡང་ཁོ་རང་ཁ་སང་ང་ཟེར་གི་འདུག་ང་དངོས་གནས་དམིགས་ཡུལ་ད་ག་རང་ཡིན། ད་ད་ལྟ་འདི་སྒོ་བརྒྱབ་པའི་རྗེས་ལ་དངུལ་འདི་ཕ་ནས་ཕར་ཅིག་མ་རྩ་ང་ལ་སྐྱེད་ཀ་དགོས་ཡ་མི་འདུག་མ་རྩ་འདི་ཕ་ནས་ཕར་ཕན་ཐོགས་རོགས་བྱེད་ན་བེད་སྤྱོད་བཏང་རོགས་བྱེད་ཟེར་གི་འདུག་ད་དེ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད། ཨ་ནི་2026་ལ་སྒོ་བརྒྱབ་པའི་རྗེས་ལ་ཁོ་རང་གི་མ་རྩ་ག་རེ་ཡོད་པ་དེ་ཡང་དེ་བ་དགོས་ཡོད་ཟེར་མཁན་དེ་རེད་འདུག་བ། རོགས་པ་དགོས་ཡོད་ཟེར་མཁན་དེ་ཚོ་ཚང་མ་ལ་རོགས་བྱེད་ཡ་ལ་ཕན་ཐོགས་ཀྱི་རེད། དེ་མིན་པ་ཚོ་ད་ཕར་ལོག་བྱས་གཙང་མ་བཟོས་ན་ཡག་གི་རེད་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚོང་རྒྱབ་ཟེར་ཡ་དེ་ཟམ་གདོང་རིན་པོ་ཆེའི་སྐབས་ནས་ཐག་ཆོད་ཚར། 2001་ནས་ཕྱིན་ནས་བོད་མིའི་སྒྲིག་འཛུགས་ཀྱི་ཚོང་རྒྱག་ཡ་དེ་ཚོ་ཚང་མ་ལ་སྒེར་བདག་ཅན་དུ་བསྒྱུར་དགོས་ཡ་ད་ཚང་མ་གཙང་མ་བཟོས་ཚར། རེད་བ། གཞུང་གི་ཚོང་རྒྱབ་ལས་ད་ལས་ཚོང་ཁང་ཅིག་ཟིན་དགོས་ནས་ཁག་པོ་འདུག་བ། ང་ཚོ་མཐོང་ཚར་བ་རེད་ཚང་མ་ལོ། ད་སྦེང་ལོར་ཚོང་ཁང་མ་ན་ལི་ཚོང་ཁང་ལྡི་ལི་ཚོང་ཁང་ཚང་མ་མཐོང་ཚར་རེད། དཔལ་འབྱོར་ལས་ཁུངས་བ་ལ། རེད་བ། མི་སྒེར་ཡིན་ན་ཚོང་ཡག་པོ་ཡོད་ན་ཆུ་ཚོད་8་པ་9་པ་བར་དུ་བསྡད་དགོས་བྱུང་ན་བསྡད་ཀྱི་རེད་བ། བོད་མིའི་སྒྲིག་འཛུགས་ཡིན་ན་དུས་ཚོད་ཏག་ཏག་སྒོ་བརྒྱབ་འགྲོ་ཤེས་ཀྱི་རེད། ཚོང་པ་ཚོང་ཁང་ཅ་ལག་ཉོ་མཁན་ཡོད་ན་རེད་མེད་ན་འདྲ། འདུག་བཞིན་འགྲོ་ཤེས་ཀྱི་རེད། འདི་ག་འདྲས་ཁེ་བཟང་བཟོ་ཐུབ་ཀྱི་རེད། རེད། ཡང་མིན་ན་མི་ཕར་ཕྱོགས་འདིར་སྤྱི་སེམས་ཞེ་པོ་ཅིག་དགོས་ཅིག་རྦད་དེ་བསྡད་དགོས་རེད་བ། དེ་ཚོ་ཁག་པོ་ཞེ་དྲག་རེད། དེ་ཚོ་ཁྱོན་ཡོངས་ནས་སྒྲིག་འཛུགས་གཅིག་གཞུང་གཅིག་གི་ཚོང་རྒྱབ་དང་མི་བཏང་མི་རྒྱབ་ཟེར་ཡ་ཚོ་ང་ཚོ་2001་ནས་ཐག་གཅོད་ཟིན་པ་རེད། ད་ཡང་བསྐྱར་དེ་འཁྱེར་ཡོང་འདུག་བ། ཡང་མིན་ན་དེ་ཁུངས་འཁྱོལ་བ་ཞིག་བྱ་བ་རེད། བོད་མིའི་སྒྲིག་འཛུགས་ཀྱི་མ་རྩ་དེ་བླུགས། འཛིན་སྐྱོང་དེ་ཕར་སྒེར་རང་གི་ཚོང་རང་གི་ངོ་བོ་ཐོག་ནས་འཛིན་སྐྱོང་བྱེད། ཨ་ནི་ཁོ་ག་འདྲས་ཨ་ལོ་བདག་དགོས་ཡོད་ན་རྒྱབ་ནས་འགྲོ་ཡ་རེད། མ་རྩ་གསར་པ་ག་ཚོད་འཚོལ་དགོས་ཡོད་ན་རེད། ད་ལྟ་ང་ཚོ་མ་རྩ་གསར་པ་འཚོལ་ཕོད་ཀྱི་མི་འདུག་ཨ་ནི་བླུག་མཁན་ཟེར་ཡ་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ད་ཁོ་2026་ལ་ད་སྒོ་མ་བརྒྱབ་ན་ཐབས་མེད་རེད། 2026་སྒོ་མ་བརྒྱབ་གཞུག་མ་ཁྱེད་རང་ཚོ་མ་རྩ་དེ་ཕར་སློག་ཡ་ཡོད་མེད་གང་ཞིག་ད། ཨ་ནི་ཚོང་རེད། དེ་དུས་སྐད་རྒྱག་ཡ་ཡོད་མ་རེད། ཁོ་ཚོང་གི་མ་རྩ་སྒང་ལ་བླུགས་བཞག་ཡོད་རེད་མ་གཏོགས་སྤྱི་ཚོགས་བདེ་དོན་སྒང་ལ་བླུགས་བཞག་ཡོད་མ་རེད། འོ་འདུག་སེ་རེད། ཡ།